བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་ད་ཚོད་ཁྲ་རོ་རོ་མཇལ་ཡ་ཡོང་བར་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བདེ་འགྲོའི་མགོན། ས་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གསོལ་འདེབས་སྔོན་དུ་འགྲོ་བའི་ཐོག་ནས། ཨ་ནི་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ས་ཁུལ་ལ་གནས་པའི་བོད་རིགས་རྣམ་པ་ཡོངས་སུ་རྫོགས་པ་ལ། བོད་རབ་གནས་ལྕགས་གླང་ལོ་གི་གནམ་ལོ་གསར་དུ་བཞད་པའི་དུས་དྲན་ལ། ཨ་ནི་འབྲི་གུང་དྷརྨ་སི་རིའི་ཆོས་ཚོགས་ནས་ཚང་མ་ལ། ཨ་ནི་ལོ་གསར་པ་འདི་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བ་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་བདེ་ལེགས་སྨོན་འདུན་ཞུ་ཡ་ཡིན། ཨ་རི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཨ་ནི་རྒྱུན་ལས་རྣམ་པ་ཚང་མ། ད་ག་ནང་བཞིན་གྱི་ཚོགས་མི་ཡོངས་ལ་ཡ། ད་ད་རེས་ཨ་ནི་ལྕགས་མོ་གླང་ལོའི་གི་ད་བོད་ཀྱི་ལོ་གསར་རྟེན་འབྲེལ་གྱི་ཐོག་ལ་ཡ། ཨ་ནི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་ང་རང་སྒེར་ངོས་ཀྱང་ནས་ཚང་མ་ལ་ཡ་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཟེར་ཏེ། ཨ་ནི་ད་ནད་མེད་ཚེ་རིང་ཡོང་བ་དང་བསམ་དོན་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ང་ཚོས་ད་ལྟ་ནམ་རྒྱུན་ནས་ལོ་གསར་དེ་མཛད་སྒོ་རྟེན་འབྲེལ་ཞུ་བའི་སྐབས་ལ་ཡ། ཨ་ནི་ལོ་རྙིང་པ་དེ་ལ་ཡ་གནས་ཚུལ་ག་རེ་བྱུང་འདུག་ལོ་གསར་པ་ལ་ཡ་དམ་བཅའ་མ་སོང་ན་ག་རེ་ལེན་གི། དེ་གཉིས་པོ་དེ་ག་དུས་ཡིན་ནའི་དྲན་གསོ་བཏང་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ལོ་རྙིང་པའི་ཐོག་ལ་ཡ་བསམ་བློ་ཅིག་བཏང་པ་ཡིན་ན་2020འདྲ་པོ་ཅིག་ཕྱི་ལོ་དེ་བརྩིས་པ་ཡིན་ན། 2020ནང་ལ་སྤྱི་ཡོངས་ཀྱི་ཆ་ནས་ད་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་ནད་ཡམས་དེ་གིས་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཧ་ལས་པའི་མི་རྒྱུ་གཉིས་ཀྱི་ཐོག་ལ་ལུས་སེམས་གཉིས་ཀྱི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་དང་ད་ལྟའི་འཕྲད་བཞིན་པ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་བལྟ་ཡོང་དུས་ང་ཚོ་ལོ་དེའི་ནང་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་རྒྱལ་ཁ་ནས་མ་སོང་ན་ཆེན་པོ་ཅིག་ཐོབ་སོང་བསམ་པ་འདྲ་པོ་ཅིག་དྲན་གྱི་འདུག་དཔེར་ན་ང་ཚོ་2020གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། དེའི་གི་གྲོས་ཚོགས་གོང་འོག་གཉིས་ཀ་ནས་རེད། ད་གང་ལ་ཡ་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་དངོས་གནས་དྲང་གནས་ཀྱི་དེ་ནང་ལ་བོད་ཀྱི་གནད་དོན་ཆ་ཚང་ཚང་བ་ཅིག་གི་ཨ་ནི་ཁྲིམས་ཡིག་ཅིག་གཏན་འབེབས་བྱེད་ཐུབ་པ་བྱུང་བ་དེ་ང་ཚོ་བོད་སྤྱི་པའི་ཐོག་ལ་རྒྱལ་ཁ་ཆེན་པོ་རེད། དེ་དང་ཆབས་ཅིག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཐེངས་མ་དང་པོ་ཕེབས་ཐུབ་ཡས། ད་ག་ནང་བཞིན་ཕོ་བྲང་དཀར་པོའི་ནང་ལ་ཕེབས་ཐུབ་ཡས། ད་དེ་ཚོ་གྲས་ཨ་ནི་ཆབ་སྲིད་ཀྱི་གནད་འགག་ཐོག་ནས་བརྩིས་པ་ཡིན་ན་ཨ་ནི་རྒྱབ་སྐྱོར་དང་ག་རེ་ཟེར་དགོས་རེད། ད་ཅིག་གི་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་རེད་བསམ་པ་འདྲ་པོ་ཞིག་དེ་འདྲས་དྲན་གྱི་འདུག་དེ་ཡིན་དུས་ཚང་མ་དེ་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བཅས་ཞུ་ཡ་ཡིན། ད་ང་ཚོ་2021ནང་ལ་ཡ་གོམ་པ་རྒྱག་གི་ཡོད་པ་ཡིན་དུས་ད་དེ་ཚོའི་ཐོག་ལ་ཡ་ཨ་ནི་དེ་སྐབས་ག་རེ་བྱེད་དགོས་འདུག་ང་ཚོ་དགོངས་པ་བཞེས་དེ་གལ་ཆེན་པོ། ད་ནམ་རྒྱུན་ནས་ངས་ཨ་ནི་བརྗེད་མི་རུང་བ་གསུམ་ཟེར་བྱས་ཞུ་བསྡད་ཀྱི་ཡོད། དེ་ཅིག་དྲན་སྐུལ་ཞུས་ན་བསམ་སོང་། ད་རེས་དང་པོ་དེ་ལ་ཡ་སོ་སོ་བོད་པ་ཡིན་པ་བརྗེད་མི་རུང་བ། ད་བོད་པ་ཡིན་པའི་ལས་འགན་དང་བོད་པ་ཡིན་པའི་གི་འགན་ཁུར་དེ་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། གཉིས་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་བཀའ་དྲིན་བརྗེད་མི་རུང་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དེ་ང་ཚོ་བརྗེད་ནམ་ཡང་མི་རུང་བ་རེད། གསུམ་པ་དེ་ལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་གལ་ཆེན་པོ་ཡིན་པ་བརྗེད་མི་རུང་བ། འོ་དེ་ད་དངོས་གནས་དྲང་གནས་ང་ཚོ་ཐུགས་ལ་ཡ་ཉར་དགོས་དེ་དཔེ་གལ་ཆེན་པོ་རེད་བསམ་པ་ཅིག་དེ་འདྲའི་དྲན་གྱི་འདུག་ཨ་ནི་དེའི་གི་ཆ་ནས་ད་ཚང་མ་ལ་ཡ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ང་ཚོ་གཞིས་བྱེས་མཉམ་འཛོམས་མགྱོགས་ནས་མྱུར་དུ་ཡོང་བ། ཚང་མ་ལ་ཡ་རྦད་དེ་ད་གང་ལྟར་ཅིག་གི་སྐུ་གཟུགས་བདེ་པོ་དང་མཛད་འཕྲིན་ཡག་པོ་ཡོང་ཡས་ཀྱི་སྨོན་འདུན་དེ་བྱས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། དར་ཁ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་ཧ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ཆོས་སེམས་ཅན་གྱི་བུད་མེད་རྣམས་ལ་དགའ་དགའ། ལོ་ཆུང་ང་ནི་གཞིས་ཀ་རྩེ་ལ་ལོག་འགྲོ། མེ་ཏོག་འདྲ་བའི་བུ་མོ་དེ་ལ་དགའ་དགའ། ལོ་ཆུང་ང་ནི་རྒྱ་ཐང་ཕྱོགས་ལ་ལོག་འགྲོ། མཛེས་སྡུག་ལྡན་པའི་ས་ཆ་དེ་ལ་དགའ་དགའ། ལོ་ཆུང་ང་ནི་ལྷ་ས་ཕྱོགས་ལ་ལོག་འགྲོ། ཤ་དང་མར་དང་ཕྱུ་ར་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཡར་འབྲོག་གཡུ་མཚོ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། བློ་དང་རིག་པ་རྣམ་དཔྱོད་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཨ་མདོའི་ཕྱོགས་ལ་ལོག་འགྲོ། དཔའ་དང་བློ་ཁོག་ཤ་ཚ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཁམས་ཀྱི་ཕྱོགས་ལ་ལོག་འགྲོ། རྟ་ནོར་ལུག་དང་འབྲི་གཡག་སོགས་ལ་དགའ་དགའ། ལོ་ཆུང་ང་ནི་ཁོང་ཚོ་ཡུལ་ལ་ལོག་འགྲོ། བྱ་དང་བྱིའུ་ཁོར་ཡུག་གསུམ་ལ་དགའ་དགའ། ལོ་ཆུང་ང་ནི་མོན་གྱི་ཕྱོགས་ལ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ད་ལྟ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། བོད་ལྕགས་གླང་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚབ་ཞུས་ཏེ། གཙོ་བོ་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་གྲུབ་པ་དང་། ལྷན་རྒྱས་རྣམ་པ་ལོ་འདིར་ཚེ་རིང་ནད་མེད་དང་། བསམ་དོན་མྱུར་དུ་འགྲུབ་པའི་སྨོན་ལམ་ཞུ། On behalf of the International Campaign for Tibet, I would like to wish all members of Capital Area Tibetan Association a very happy Losar. བཀྲ་ཤིས་བདེ་ལེགས། Thank you. ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚང་མ་ལ་བྱ་བ་ལམ་འགྲོ་དང་ནད་ཚབས་ཆེ་མ་ཡོང་བའི་རེ་ང་ཚོ་རྒྱུན་ལས་ངོས་ནས་སྨོན་འདུན་ཞུ་གི་ཡོད། ད་ད་ལྟ་ང་ཚོ་དུས་ཚོད་ཁག་པོ་དེ་འདྲས་ཅིག་ནང་ལ་ང་ཚོ་ཚང་མ་མཉམ་དུ་ཧ་རུ་བུ་རུ་བྱས་བྱས་ང་ཚོ་ཚིག་གྲུབ་སྐོར་ར་བྱས་ག་ར་བ་ལག་པ་སྒྲིལ་བྱས་ང་ཚོ་ཕྱག་ལས་གནང་དགོས་ཟེར་བྱས་འགོ་བཙུགས་བཙུགས་ནས་ཞུས་པ་ཡིན། ད་ག་ཞུས་པ་ནང་བཞིན་ལྷན་རྒྱས་ཚོ་ད་རེས་ང་ཚོ་ཅིག་ཚོགས་པའི་ནང་ལ་ཚོགས་མི་མང་པོ་ཅིག་གིས་ཧུར་ཐག་འབད་ཐག་བྱས་ཕྱག་རོགས་མང་པོ་ཞེ་པོ་ཅིག་གནང་སོང་། འདི་གའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་གི་ཡིན། ཚོགས་མི་35་བཙུགས་འདུག་ཚོགས་པའི་ནང་ལ་ཕྱག་ལས་གནང་བྱས་ཅིག་དང་བླངས་གནང་དང་ཅིག་མཉམ་ཞུགས་གནང་མཁན་ཅིག་ཡོད་རེད། ཨ་ནི་ང་ཚོས་དེ་སླེབས་ནས་ང་ཚོས་དེ་ཚོགས་ཆུང་གཉིས་བཙུགས་པ་ཡིན། ཨ་ནི་ཚོགས་ཆུང་དེ་གའི་དེ་ད་ལྟ་བོད་ཡིག་སློབ་གྲྭའི་གི་རྒན་ལགས་དྲུག་ཙམ་ཡོད་རེད། འགན་འཛིན་རྣམ་པ་གསུམ་བཅས། ཨ་ནི་ཁང་པའི་གི་ཚོགས་ཆུང་ནང་ལ་མཉམ་ཞུགས་གནང་མཁན་བཞི་བྱས། ཨ་ནི་འདི་སྒང་ལ་ང་ཚོ་དངུལ་བསྡུ་རུབ་ཕན་རེ་ཟིང་གི་འདི་ནང་ལ་ཚོགས་ཆུང་ནང་ལ་མི་ལྔ་ཙམ་ཡོད་རེད། ཨ་ནི་ འོས་འདེམས་ཀྱི་ནང་ཚོགས་ཆུང་ནང་ལ་མི་བདུན་ལྷག་ཙམ་ཡོད་རེད། འདི་གའི་ཚོ་ཅིག་ཨ་ནི་ཟློས་གར་རྒན་ལགས་རྣམ་པ་ཚོ་དང་བླངས་གནང་མཁན་དང་དེ་ཆེ་ཆེ་ཕར་ཚུར་བྱེད་དུས་ཙམ་ནས་གཙུག་ཏུ་མི་35་ཙམ་གྱིས་ང་ཚོ་དེ་ཚོགས་པའི་ནང་ལ་ཕྱག་རོགས་གནང་དགོས། འདིའི་སྒང་ལ་འདི་མིན་པའི་གི་གཞན་མའི་གི་སྒེར་གྱི་ངོས་ནས་ཅིག་དགོངས་འཆར་གནང་ཡ་དང་ཕྱག་རོགས་གནང་ཡ་དང་ཕར་ཚུར་དེ་འདྲ་མང་པོ་ཞེ་པོ་ཅིག་འདི་གའི་དེ་གང་ག་ཚང་མ་ལ་ཐུགས་རྗེ་གནང་ཞུ་མཁན་གྱི་བཀའ་འདྲི་ཞུས་པ་ནང་བཞིན་ལྷན་རྒྱས་ཚོ་གིས་ད་ག་རང་གིས་ཅིག་མཉམ་དུ་ཕྱག་ལས་གནང་བྱས་དེ་ཚོགས་པའི་ནང་ལ་དེ་བྱས་བྱས་དེའི་དོན་དག་ཅིག་ད་ལྟ་བར་དུ་ནད་ཡམས་དཀའ་ལས་ཁག་པོ་དེའི་ནང་ལ་ང་ཚོའི་རྒྱུན་ལས་དེའི་ངོས་ནས་ལས་ཀ་དེ་གང་ཐུབ་ཐུབ་ཅིག་ཚགས་ཚུད་པོ་རེ་ཅིག་དགའ་རོགས་རེ་ཅིག་བྱུང་བསམ་གྱི་འདུག་རེད་བ། ལོ་འདི་ནང་འདས་པའི་ནང་ལ་ཟླ་བ་བློ་བཟང་སྦྱིན་པ་ལགས་ཀང་ཀ་རི་གཞོན་ཡག་གི་འདི་གསུང་གྲ་སྒྲིག་ཞུས་པ་ཡིན། འདི་ས་གནས་གཞོན་ནུ་མཉམ་དུ་བྱས། དེའི་རྗེས་ལ་ཨེ་པལ་གི་ངོ་རྒོལ་དེ་གཅིག་བྱས། དེ་SFT མཉམ་དུ་གཅིག་བྱས། དེ་ནས་ང་ཚོ་འབུམ་ཚོགས། འབུམ་ཚོགས་གཅིག་གྲ་སྒྲིག་ཞུས། དམངས་གཙོ་དུས་ཆེན། དམངས་གཙོ་དུས་ཆེན་གཅིག་ནས་ག་ས་དྲ་རྒྱའི་ནང་ནས་འགྲན་བསྡུར་གཅིག་བྱས། དེ་ནས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡག་གི་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་དུ་དང་ས་གནས་གཞོན་ནུ་ཚོགས་པ་དང་ཨ་ནི་ཅིག་ཝེ་གོ་དང་སོག་པོ་དང་དེ་གའི་དེ་གང་ག་ཧོང་ཀོང་དང་དེ་གའི་ཚོགས་པ་མང་པོ་ཅིག་ངོས་ནས་རྒྱ་མི་ངོས་ནས་དེ་སྲུང་བརྩི་དེ་ངོ་རྒོལ་ཆེན་པོ་ཅིག་གྲ་སྒྲིག་ཞུས། མོལ་དེའི་མདུན་དེ་དེ་དུས་ས་གནས་ཅིག་གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་མར་ཕེབས་བཀའ་མོལ་གནང་ག་ཕེབས་ད་ཅིག་བྱས་པ་རེད། འདི་ནས་མར་ག་རེ་བྱུང་བ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་སྲུང་བརྩི་བྱས། བོད་ཡིག་སློབ་གྲྭའི་ངོས་ནས་ང་ཚོའི་སློབ་གྲྭ་ཚོ་གི་ངོས་ནས་ཅིག་འགྲན་བསྡུར་ཅིག་གྲ་སྒྲིག་ཞུས། ཁོ་རང་ཚོ་དཔེ་ཡག་པོ་གནང་སོང་། ཧང་སང་ཡག་ཕྲུ་གུ་ཚོ་མང་པོ་ཅིག་གསེར་གྱི་རྟགས་མ་བཅས་བྱས་པ་རེད། གསེར་གྱི་རྟགས་མ་གྲ་སྒྲིག་ཞུས་པ་རེད། འདི་ནས་འོས་འདེམས་གྲ་སྒྲིག་ཞུས་པ་རེད། ད་ག་ནང་བཞིན་གྱི་ཅིག་གཙུག་ཏུ་ག་ཡང་རྒྱུན་ལས་ནང་ལོགས་དང་ཅིག་ང་ཚོ་ཡང་ཅིག་དུས་ཚོད་ད་ལྟའི་རྐྱེན་པས་དཀའ་ལས་ཀྱི་ད་ཅིག་དུས་ཚོད་གསར་པའི་ངོས་ནས་བྱེད་དུས་ཙམ་ན་ཚོགས་པ་དེ་གི་ཅིག་ག་ས་ཅིག་དྲ་རྒྱའི་ངོས་ནས་མང་གང་མང་ཅིག་སྟོན་ཡ་ད་དེའི་དུས་ཚོད་ངོས་ནས་ཅིག་ཚོགས་པའི་གི་ག་ས་ཅིག་ཨི་མེལ་གྱི་དཀའ་ངལ་དང་དེ་འདྲ་ཅིག་ང་ཚོ་Google Non-Profit ཅིག་བྱས་ཡོད་རེད། ཨ་ནི་ཅིག་དྲ་རྒྱ། ལྷག་པར་དུ་ང་ཚོའི་Instagram གསར་པ་ཅིག་བཟོས་ཡོད་རེད། དེ་DC Tibetan @DC Tibetan བླུགས་པ་ཡིན་ན་ནི་གཟིགས་ཀྱི་རེད། ཨ་ནི་ང་ཚོའི་ག་རེ་ཞུ་རེད། དྲ་རྒྱའི་ཐོག་ནས་ང་ཚོའི་website ཅིག་ཡོད་རེད། དེ་ང་ཚོ་ཡང་བསྐྱར་གསར་པ་བེད་སྤྱོད་བཏང་བྱས་ནས་གསར་པ་བཟོ་གི་ཡོད། ཨ་ནི་འདི་dctibetan.org བླུགས་པ་ཡིན་ན་ཨ་ནི་འདི་རྙེད་གནང་གི་རེད། རེད། ཨ་ནི་གཅིག་རེ་བ་ར་བྱས་ན་ང་ཚོ་གང་མང་མང་ཅིག་ང་ཚོ་དངོས་སུ་མཇལ་ཡ་མེད་ནའི་དྲ་རྒྱའི་ནང་ནས་དེ་ཕར་ཚུར་ཅིག་ང་ཚོ་དེ་སྤྱི་ཚོགས་དེ་ཕར་ཚུར་ཅིག་འབྲེལ་བསྡད་ཡོད། འབྲེལ་བ་གནང་ས་དང་ཅིག་ཚོར་ཡ་དང་ང་ཚོ་གང་ག་བོད་པའི་ངོས་ནས་ཅིག་ག་རེ་ཐུབ་ཐུབ། འདིའི་ངོས་ནས་ལྷན་རྒྱས་ཚོ་དགོངས་འཆར་ཐོས་པ་ག་རེ་གནང་ཡོད་ནའི་དེ་ང་ཚོ་གནང་རོགས་གནང་། དེ་གའི་སྒང་ལས་གང་ཐུབ་ཐུབ་ཅིག་སྤེལ་ཐུབ་ཀྱི་ཡིན། སྤེལ་ཡ་ཅིག་གྲ་སྒྲིག་ཞུ་གི་ཡིན། ཨ་ནི་གཞན་དག་ལྷན་རྒྱས་ཚོ་གསུང་གནང་ཡ། གཞན་དག་ད་ནམ་རྒྱུན་ནས་དེ་བ་ཤི་ལ་གསུངས་ནང་བཞིན་རེད། ཕྱག་རོགས་གནང་མཁན་མང་པོ་ཅིག་ཡོད་རེད། འདི་སྒང་ལ་གཞན་དག་ཡང་ཅིག་སྐབས་སུ་བབས་པའི་ཕྱག་རོགས་གནང་རོགས་གནང་གསོལ་ཞུས་པ་ཡིན་ནའི་ལས་དེ་དཀའ་ངལ་ཆེ་མེད་པ་གནང་གི་འདུག་བྱས་ཙང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་སྒང་། ལགས་རེད། ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་སྤྲོ་པོ་ཅིག་བཏང་གནང་རོགས་གནང་། བཀྲ་ཤིས་བདེ་ལེགས། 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 རྒྱལ་སའི་མངའ་ཁུལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ངས་གཟའ་མཇུག་སློབ་གྲྭའི་ཚབ་ཞུས་ཏེ་ཞུས་བྱས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་མཉམ་དུ་ལོ་གསར་པ་ལ་ཚང་མ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་། ཨ་ནི་ག་ལབ་རེད། ནད་ན་ཚ་མ་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་ཡིན། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་ཡིན། བཀྲ་ཤིས་དུས་བཟང་སྐྱིད་པའི་ཉིན་མོ་འདི། དྲི་མེད་དར་དཀར་ལག་ཏུ་བཟུང་ནས་ནི། བཀྲ་ཤིས་བདེ་ལེགས་འཚམས་འདྲི་ཀུན་ལ་ཞུ། དྲི་མེད་དར་དཀར་ལག་ཏུ་བཟུང་ནས་ནི། བཀྲ་ཤིས་བདེ་ལེགས་འཚམས་འདྲི་ཀུན་ལ་ཞུ། ཡ་རི་ལོ་སོ་ཡ་རི་ལོ། ཡ་རི་ལོ་སོ་ཡ་རི་ལོ། བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་བག་དྲོ་སྐུ་ཁམས་བཟང་བར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་རེད། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་རེད། གྲོགས་སུ་ཆེ་བ་ཆགས་པའི་རྟེན་འབྲེལ་མཛད། ལོངས་སུ་སྤྱོད་མཁན་ནང་མི་ལྷན་འཛོམས་ཤོག་མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ་ཤོག་ལོངས་སུ་སྤྱོད་མཁན་ནང་མི་ལྷན་འཛོམས་ཤོག་མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ་ཤོག་ཡ་རི་ལོ་སོ་ཡ་རི་ལོ། ཡ་རི་ལོ་སོ་ཡ་རི་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་བག་དྲོ་སྐུ་ཁམས་བཟང་བར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་ དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་འདི། དེ་རིང་བཀྲ་ཤིས་བོད་ཀྱི་ལོ་གསར་འདི། དགའ་དགའ་སྐྱིད་སྐྱིད་སྣང་བ་འདི་རུ་འཕེལ། བཀྲ་ཤིས་རྟེན་འབྲེལ་དགའ་སྟོན་མཉམ་དུ་བཞུགས། གླུ་དང་གར་གྱི་མཆོད་པ་ལན་དུ་འབུལ། བཀྲ་ཤིས་རྟེན་འབྲེལ་དགའ་སྟོན་མཉམ་དུ་བཞུགས། གླུ་དང་གར་གྱི་མཆོད་པ་ལན་དུ་འབུལ། ཡ་རི་ལོ་སོ་ཡ་རི་ལོ། ཡ་རི་ལོ་སོ་ཡ་རི་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་བག་དྲོ་སྐུ་ཁམས་བཟང་བར་ཤོག་གཏན་དུ་བདེ་བ་ཐོབ་པར་ཤོག་ཡ་རི་ལོ་སོ་ཡ་རི་ལོ། ཡ་རི་ལོ་སོ་ཡ་རི་ལོ། བཀྲ་ཤིས་བདེ་ལེགས་འཚམས་འདྲི་ཕུལ་ལ་ཞུ། མི་རྒྱུད་ཆུ་ལས་རིང་བའི་རྟེན་འབྲེལ་ཞུ།